བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་2་དང་། ཕྱི་ལོ་2020་ལོའི་ཟླ་བ་6་པའི་ཚེས་པ་23། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ཨ་རི་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་དང་ཨ་རི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་འགན་འཛིན། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་སོགས་མི་སྣ་ཆེ་ཁག་ལྷན་འཛོམས་ཐོག་དྲ་ལམ་བརྒྱུད་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་གཏན་འཁེལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་རང་ལོ་19་ཅན་གྱི་བོད་པའི་བུ་མོ་ཞིག་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པ་དེ་ད་ལྟ་མངའ་སྡེ་གཞུང་གི་ཟུར་འཇོག་ཁང་དུ་བཞག་གནང་འདུག། ཀང་ར་རྫོང་དུ་ཛ་དྲག་ཡིན་ན་མ་གཏོགས་འཛུལ་ཆོག་གི་མེད་སྐོར་འབྲེལ་ཡོད་མངའ་སྡེ་གཞུང་ནས་བཀོད་ཁྱབ་ཕེབས་ཡོད་པ་རེད། སྨན་པ་ཕུན་ཚོགས་དབང་འདུས་ལགས་ཀྱིས་ལ་དྭགས་བོད་མིའི་གཞིས་ཆགས་ལ་ནད་ཡམས་ཉེན་སྲུང་ཡོ་བྱད་མང་དག་ཅིག་ཞལ་འདེབས་གནང་འདུག། གནས་ཚུལ་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་རྗེས་མ་སྤྱི་ཟླ་7་པའི་ཚེས་པ་6་ཉིན། ཕྱི་ལུགས་ལྟར་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་འཁེལ་གྱི་ཡོད་པ་རེད། གལ་ཆེའི་དུས་ཆེན་འདི་སྲུང་བརྩི་ཞུ་ཆེད་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ལྷན་དུ། ཨ་རི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག། ཨ་རི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་འགན་འཛིན་སྐུ་ཞབས་སེ་མུ་ཨེལ་བྷ་རའུན་བེག་མཆོག་གིས་དབུས། སྐུ་མགྲོན་མི་སྣ་ཆེ་ཁག་གྲངས་དགུ་ལྷན་ཞུགས་ཐོག་གསུང་བཤད་ལས་རིམ་སོགས་གོ་སྒྲིག་གནང་གཏན་འཁེལ་འདུག། མཛད་རིམ་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག། ཨ་རི་དང་ཁེ་ན་ཌའི་ཆབ་སྲིད་མི་སྣ་ཆེ་ཁག་གདན་ཞུའི་ཐོག་གསུང་བཤད་དང་གཞས་སྣ་ལ་སོགས་པ་གཟིགས་འབུལ་གནང་རྒྱུ་རེད་འདུག། ལས་རིམ་དེ་བཞིན་ཕྱི་ཟླ་7་པའི་ཚེས་པ་6་སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོར། ཨ་རིའི་རྒྱལ་སའི་སྔ་དྲོ་ཆུ་ཚོད་10་པ་དང་རྒྱ་གར་གྱི་ཕྱི་དྲོ་ཆུ་ཚོད་7་དང་ཕྱེད་ཀ་ཐོག། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་ངོ་དེབ་དྲ་རྒྱའི་ཁ་བྱང་། Office of Tibet Washington DC སྟེང་ལ་ཐད་ཀར་རྒྱང་སྲིང་གནང་རྒྱུ་རེད་འདུག། ལས་རིམ་འདིའི་ཐོག་ཨ་རི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་པེ་ལོ་སི་མཆོག་དང་ཨ་རི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་འགན་འཛིན་སྐུ་ཞབས་བྷ་རའུན་བེག་མཆོག། གཞན་ཡང་ཨ་རི་ནས་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཊེཌ་ཡོ་ཧོ་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་བེན་མེག་ཨེ་ཌམ་མཆོག། ད་ག་ནང་བཞིན་ཨ་རིའི་རྒྱལ་ཡོངས་མང་གཙོ་ཡར་རྒྱས་བསྟི་གནས་ཁང་གི་ཚོགས་གཙོ་སྐུ་ཞབས་ཀཱལ་གེར་ཤ་མན་མཆོག། ཡང་ཁེ་ན་ཌ་ནས་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནེས་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་བཅས་དྲ་ཐོག་ཐོག་ནས་ལྷན་འཛོམས་ཀྱིས་རྒྱལ་བའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གཏན་འཁེལ་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལ་ནས་རང་ལོ་19་ཅན་གྱི་བུ་མོ་ཞིག་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པ་དེ་དངོས་འབྲེལ་ཡིན་སྐོར། འཕྲོད་བསྟེན་ལས་ཁུངས་ནས་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་བོད་པའི་བུ་མོ་དེ་ཉེ་དུས་ཕྱི་ཚེས་8་ཉིན་རོགས་པ་གཞན་གཉིས་དང་མཉམ་དུ། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བཞུགས་སྒར་རྡ་རམ་ས་ལར་འབྱོར་བ་ཞིག་རེད་འདུག། ཁོང་མོ་ད་ལྟ་རྡ་སའི་ཁུལ་ལྕམ་མོ་འདྲ་ཉེ་འཁྲིས་ཌཱཊ་ས་གནས་སུ། མངའ་སྡེ་གཞུང་གིས་གོ་སྒྲིག་བྱས་པའི་ཟུར་འཇོག་ཁང་དུ་བཞག་ཡོད་པ་རེད་འདུག། གནས་ཚུལ་འདིའི་ཐད་བསྟན་འཛིན་འཆི་མེད་ལགས་ཀྱིས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ལ་བཅར་འདྲི་བྱས་པ་ཞིག་གཤམ་ལ་གཟིགས་རོགས་གནང་། དགོང་དག་ཉེ་ཆར་རྡ་རམ་ས་ལ་ལ་ཏོག་དབྱིབས་གཉན་རིམས་ཀྱི་ད་ཅིག་ནད་རྟགས་ཐོན་པ་དང་ཏོག་དབྱིབས་གཉན་རིམས་ཕོག་པའི་གི་མི་གཅིག་བྱུང་ཡོད་ས་རེད། ཁོ་རང་ད་ལྟའི་ཆ་ལ་གནས་སྟངས་ག་འདྲས་འདྲ་བོ་ཞིག་ཡིན་ན་འདི་གཅིག་ངོ་སྤྲོད་གནང་རོགས་གནང་། ད་འཆི་མེད་ལགས་འདི་དངོས་ཡོད་གནས་ཚུལ་རེད། ད་ལྟའི་ཅིག་ནད་རྟགས་ཐོན་པ་འདི་རྡ་རམ་ས་ལ་ལ་ཡ་ཕྱི་ཚེས་8་ཉིན་མོ་འབྱོར་ཤག། ཁོ་རང་ལྡི་ལི་ནས་རོགས་པ་ཁ་ཤས་བྱས་མཉམ་དུ་འབྱོར་བ་སོང་ཙང་ཁོ་རང་སྤུན་ཀྱག་གཅིག་ག་བྱས་བྱས་ནས་སྤུན་ཀྱག་བུ་མོ་དང་ཡང་བུ་མོ་གཞན་པ་བྱས་ཁོ་རང་གསུམ་ཤུག་གསེབ་ལ་ཡ་ང་ཚོའི་གི་ད་ལྟ་འགོག་དབྱེ་ཟུར་བཀག་ཟུར་འཇོག་གི་ནང་ལོགས་ལ་ཡ་གོ་སྒྲིག་ཞུས་པ་འདི་ང་ཚོའི་གི་གྲ་སྒྲིག་བྱས་པ་དེ་ནང་ཞུགས་ཡོད་རེད། ཁ་སང་གཟའ་སྤེན་པའི་ཉིན་མོ་དེ་ད་བརྟག་དཔྱད་བྱས་པའི་སྐབས་ལ་མི་སུམ་ཅུ་སོ་གྲངས་བྱས་པའི་ནང་ནས་མོ་རང་ནད་རྟགས་ཡོད་པའི་ནང་ཐོན་པ་རེད། ཐོན་མ་ཐག་ཏུ་དགོང་དག་དེ་ཞོགས་ཀས་དེ་བརྟག་དཔྱད་བྱས། དགོང་དག་བརྡ་ལན་འབྱོར་བ་དང་ས་གནས་རྫོང་གི་སྨན་ཁང་ནས་ཅིག་ཨེམ་བུ་ལེན་སི་དང་ཁོ་རང་ཚོ་སྐོར་སྲུང་བ་དང་ཆ་ཚང་ཨེམ་ཆི་དང་ཆ་ཚང་སླེབས་བྱས་ནས་ད་ལྟ་ཌཱཊ་ལབ་ས་ཅིག་ས་ཆ་གཅིག་ལ་ཡ་ད་བུ་མོ་རྐྱང་རྐྱང་གི་ཀོ་རན་ཊིན་སེན་ཊར་གཅིག་མངའ་སྡེ་གཞུང་གིས་བཟོས་པ་དེའི་ནང་ལ་ཡ་འདུག་སེ་བྱས་ཙང་ཁྲིད་ཕྱིན་པ་རེད་བྱས་ཙང་ཞུ་ཡ་ཡིན། རྩ་བའི་མོ་རང་ནད་རྟགས་ཐོན་པ་ཙམ་མ་གཏོགས་པའི་ཡང་གཅིག་གི་ད་ལྟའི་གཅིག་གི་ཚ་བ་འཕར་བ་དང་གཅིག་མ་བདེ་བ་དང་དེ་འདྲའི་རྩ་བ་ཉིད་ནས་མེད་བསྡད་པ་ཞིག་རེད་ཞུ་ཡ་ཡིན། ད་དགོང་ད་ལྟ་ན་ཚ་དེ་ད་སྔོན་མ་དང་པོ་བྱུང་བ་ནས་བྱས་རྗེས་ནས་ བོད་པའི་སྤྱི་ཚོགས་ནང་ལོགས་ལ་ན་ཚ་འདི་མ་ཡོང་ཡ་སྔོན་འགོག་བྱེད་ཡ་དང་འདི་འདྲའི་གི་ཐོག་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཕྱག་ལས་མང་པོ་ཅིག་གནང་དང་གནང་མུས་རེད། ད་ཉི་མ་ནས་ཉི་མ་རྒྱ་གར་ནང་ལ་གནས་སྟངས་འདི་ཛ་དྲག་ཆེ་རུ་འགྲོ་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཏོག་དབྱིབས་གཉན་རིམས་ཕོག་པའི་གི་ཨ་ནི་གནས་སྟངས་འདི་ད་ཇེ་མང་དུ་འགྲོ་བཞིན་པ་རེད་བ་ལ། དེའི་ཐད་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ཕྱག་ལས་ག་འདྲས་གནང་གི་ཡོད་ན། སྔོན་འགོག་དང་ཁྱབ་གདལ་དེ་ཚོ་ཚོད་འཛིན་གནང་ཡས་ཐད་ལ། མདོར་བསྡུས་ནས་ཞུས་ན་འཕྲོད་བསྟེན་ལས་ཁུངས་ངོས་ནས་རྩ་བའི་ང་ཚོ་ད་ལོག་ཌའུན་གྱི་གནས་སྟངས་ལ་ཡ་ཅ་ལག་མ་རག་པའི་དཀའ་ངལ། ཉོ་ས་མེད་པའི་དཀའ་ངལ། དཀའ་ངལ་མང་པོ་ཅིག་ས་གནས་ལ་ཡང་བྱུང་བ་རེད། དབུས་ལ་ཡང་བྱུང་བ་རེད། དེ་ནས་ལས་བྱེད་དེ་གའི་དེ་ང་ཚོ་ལོག་ཌའུན་སྐབས་ལ་ཡ་ད་100%ནས་100འཕྲོད་བསྟེན་ལས་ཁུངས་ཡོང་དགོང་དག་ཆུ་ཚོད་8པ་9པ་བར་བསྡད་རྗེས་ད་གང་ལྟར་ས་གནས་ལ་ལམ་སྟོན་བཏང་ཡ་ད་དེ་གའི་ཚང་མ་བྱས་པ་རེད། ད་ཡིན་ནའི་ཁོ་ཅིག་ང་ཚོའི་ད་ལྟའི་གི་ནད་ཡམས་འདི་ཨ་ནི་ཁོ་སྤྱི་ཚོགས་ཀྱི་འགན་ཁུར་ལ་ཡ་རག་ལས་ཀྱི་ཡོད་དུས་ད་སྤྱི་ཚོགས་ད་ལྟ་ཅིག་གི་ལོག་ཌའུན་ཕེ་སི་དང་པོ་ཕེ་སི་གཉིས་པ་མར་ཕྱེ་ཡོང་དུས་རྒྱ་གར་གཞུང་གིས་བྱེད་དུས་ཨ་ནི་ང་རང་ཚོ་མི་ཚོ་ཡར་འགྲོ་མར་འགྲོ་བྱེད་དུས་ད་ལྟའི་ཆ་ལ་ཨ་ནི་ས་ཁུལ་ད་བཞི་ལྔ་དྲུག་བདུན་ཅིག་གི་ནང་ལོགས་ལ་ཡ་ནད་པ་རེས་རེས་རེས་གཉིས་ཁ་ཤས་ལ་ཡ་ད་བརྒྱད་དགུ་10ཐོན་པ་གནས་སྟངས་ཐུག་བྱུང་ཤག་ད་དེ་བྱུང་ཡ་དེ་གི་དེ་ཨ་ནི་ཅིག་བརྒྱ་ཆ་ད་མ་སོང་80%མ་ཟིན་ཙམ་ཅིག་ལྡི་ལི་རང་ནས་ཡོང་མཁན་བོད་པ་དེ་གའི་འདིར་བྱུང་ཤག་ད་ཐུག་ག་ཡོད་མ་རེད། ཕ་གི་ས་ཁུལ་འདིའི་ནང་ལོགས་ལ་ད་རིང་སང་ཉིན་ད་ནད་པ་མང་ཤོས་ཅིག་གི་གྲངས་ཆགས་བསྡད་ཀྱི་ཡོད་དུས་དེ་རེད་ཤག་བྱས་ཙང་ད་འཕྲོད་བསྟེན་ལས་ཁང་ནས་རྒྱུན་ལྡན་ཞུས་བསྡད་ཡ་དེ་རང་རེད། ལག་པ་ཡང་སེ་ཡང་སེ་འཁྲུ་དགོས་རེད་ད་རེད་བ། ཨ་ནི་ཅིག་སོ་ཤལ་ཌིས་ཊེན་སིང་བྱེད་དགོས་རེད། ཨ་ནི་ཁ་རས་དེ་ཡིན་གཅིག་མིན་གཅིག་མཆོད་དགོས་རེད་ད་བྱས་བྱས་ནས་དེ་མཆོད་པ་འདྲ་བྱས་ན་ཀོ་བིད་19ཙམ་མ་རེད། རྒྱུན་ལྡན་གྱི་ཆམ་པ་དང་རྒྱུན་ལྡན་གྱི་དེ་འདྲའི་ཅིག་ནད་གཞི་དེ་འདྲའི་ཅིག་ཁ་དང་མིད་པའི་གི་བརྒྱུད་ནས་འགྲོ་དགོས་མཁན་རིགས་ཆ་ཚང་ལ་ཡང་སྔོན་འགོག་ཕན་གྱི་ཡོད་དུས་ཨ་ནི་ལག་པ་འཁྲུ་ཡ་དེ་དེ་བས་ཀྱང་སྔོན་མ་སྔོན་མ་ང་ཚོ་ཕྲུ་གུ་སྐབས་ནས་ད་རྒན་ལགས་རྣམ་པ་ཚོ་ཞལ་ལག་མ་མཆོད་སྔོན་ནས་ཕྱག་བསིལ་དགོས་རེད་ད་ཟེར་བྱས་ནས་བསླབ་བསྡད་པ་དེ་གི་དེ་ཁོ་རླབས་ཆེན་པོ་ཅིག་དང་ནད་རིགས་སྔོན་འགོག་གི་ད་རྩ་བའི་ནང་ནས་རྩ་བ་གལ་ཆེ་ཤོས་ཅིག་ཆགས་བསྡད་ཤག་བྱས་བྱས་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ཐོག་མ་ནད་རིགས་སྔོན་འགོག་ཁོ་རང་གི་ཆེད་དུ་དུས་ཚོད་བཏང་བ་རེད། ད་ལྟའི་ཆ་ལ་ད་ཀོ་རན་ཊིན་སེན་ཊར་ཕལ་ཆེར་80 གྱ་གྲངས་ཤིག་ཡོད་རེད། ད་གཞིས་ཆགས་ཁག་གི་ནང་དེའི་ནང་ལོགས་ལ་ཡ་ད་ཅིག་སྡོད་ཁང་ལ་རྩིས་བརྒྱབ་ན་ཁང་པ་རེ་རེ་གྲངས་ཀ་བརྒྱབ་ན་500ཙམ་ཡོད་རེད། ཉལ་ཁྲི་ལ་གྲངས་ཀ་བརྒྱབ་ན་1556ཙམ་འདུག་རྒྱ་གར་རྒྱལ་ཡོངས་ནང་ཡོད་རེད། ད་འདི་གའི་ཆ་ཚང་གི་ཅིག་འགྲོ་སོང་ཞལ་ལག་རེད། མ་བྱན་རེད། དེ་གའི་དེ་ཆ་ཚང་འདྲ་བོ་ཅིག་གི་འགྲོ་སོང་བཏང་ཡ་དེ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་གཙོ་བོ་འཕྲོད་བསྟེན་ལས་ཁང་ཞུས་དེ་རེད་མ་གཏོགས་བོད་མི་སྒྲིག་འཛུགས་ངོས་ནས་ཡ་དེ་ལ་ཡ་མཐུན་རྐྱེན་སྦྱར་བྱས་ནས་བྱེད་བསྡད་དགོས་རེད། ཡིན་ན་ད་ཚགས་ཚུད་མ་ཚུད་ཟེར་མཁན་དེ་ས་གནས་ས་ཐོག་ལ་ཡ་འགན་འཁྱེར་མཁན་དེ་ཚོ་གིས་འགན་ཡག་པོ་འཁུར་མཁན་ཚོ་ནི་ཚགས་ཚུད་པོ་ཞེ་དྲག་འདུག་ཨ་ནི་འགན་དེ་ག་ཙམ་བཞེས་མ་ཐུབ་མཁན་ཚོ་ནི་ཡང་ཁོ་དེ་ལྷོད་ཡངས་འགྲོ་གི་ཡོད་པ་དེ་ཁོ་རང་བཞིན་རེད་བ། བྱས་བྱས་ནས་ས་གནས་ཁ་ཤས་ཁ་ཤས་ལ་ནི་དེ་འཐུས་ཤོར་ཕྱིན་པ་དེ་འདྲ་ཡོད་སྲིད་པ་ཅིག་རེད་ཤག་ཞུ་ཡ་ཡིན། ཡང་ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བའི་ལས་དོན་ཇི་སྤེལ་སྙན་སེང་དང་། དེ་འབྲེལ་ལས་དོན་གཞན་ཁག་གི་ཐོག་ལ་ཚོགས་ཐོག་ཏུ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། སྐབས་དེར་བཞུགས་སྒར་རྡ་རམ་ས་ལར་བོད་པའི་བུ་མོ་གཅིག་ལ་ནད་ཡམས་ཕོག་ཡོད་པའི་གནས་ཚུལ་དེ་དང་། ད་ག་ནང་བཞིན་ཀང་ར་རྫོང་དུ་ཛ་དྲག་ལས་དོན་རྐྱེན་པས་མ་འཛུལ་ཀ་མེད་ཡིན་ན་མ་གཏོགས་ཡོང་ཆོག་གི་མེད་པ་འབྲེལ་ཡོད་གཞུང་ནས་བཀོད་ཁྱབ་ཕེབས་པའི་གནས་ཚུལ་བཅས་ཀྱི་སྐོར་ལ་བཀའ་མོལ་བྱུང་འདུག་ཞིབ་ཕྲའི་གནས་ཚུལ་གཤམ་ལ་བསྟན་འཛིན་སྲིད་སྒྲོལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བའི་ལས་དོན་ཇི་སྤེལ་སྙན་སེང་ཞུས་པ་མ་ཟད། གཞན་ལས་དོན་ཁག་ཅིག་གི་ཐོག་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་དང་འཕྲོད་བསྟེན་བཀའ་བློན་མཆོག་ནས། བུད་མེད་རང་ལོ་19སོན་པ་སྒོ་ཁའི་ཟུར་འཇོག་ཁང་ནས་སྨན་ཁང་གི་སྣུམ་འཁོར་བར་བསྐྱོད་སྐབས། ལམ་བར་དུ་ཁོ་མོ་དང་ལས་བྱེད་རོགས་པ་དེ་གཉིས་ཀས་ཁ་རས་དང་ནད་སྲུང་ཡོ་བྱད་སོགས་གྱོན་མེད་པའི་གནས་ཚུལ་སྤྱི་ཚོགས་སྐད་འཕྲིན་ནང་ཁྱབ་གདལ་འགྲོ་བཞིན་པ་དེ་བདེན་པ་མིན་པའི་གསལ་སྟོན་གནང་སོང་། མ་ལེགས་པ་གཅིག་ལ། དེའི་ནང་བུ་མོ་གཅིག་ལ་ཨ་ནི་ཕལ་ཆེར་ནད་རྟགས་ལ་སོགས་པའི་ནད་འགོས་ཡོད་པའི་གི་མངོན་པར་གསལ་བར་ཆགས་ཏེ་བཞག་ཟེར་དེ་འདྲའི་གཅིག་དོན་སླེབས་པ་དང་། དེ་དང་མཉམ་དུ་སྐུ་བྱེད་དེ་ནི་སྡེ་བ་ནས་ད་ང་ཚོ་ཐག་ཉེ་འབྲེལ་སོ་ཡིན་དུས་ག་ལ་གཅིག་ངེས་པར་དུ་ཕ་གིར་འགྲོ་རོགས་གྱིས། ཨ་ནི་ཕ་གིར་འགྲོ་བའི་ཐོག་ནས་ནི་དེ་ལ་ཅིག་མོ་རང་ལ་ད་ཁྱེད་རང་བདག་ཅག་རྒྱག་དགོས་རེད། མ་ནི་ཡང་མོ་ཊ་སླེབས་ཀྱི་རེད། ཁྱེད་རང་ཨ་ནི་འགྲོ་རེད་རེད་ཟེར་ནི་སྔོན་འགྲོའི་སློབ་གསོའི་ཚུལ་དུ་དེ་ཅིག་རྒྱག་དགོས་པ་དེ་གནད་འགག་ཆེན་པོ་རེད་ཤག་ཟེར་ལབ་བྱས་ནི་སྐབས་དེ་དུས་དེ་ལ་དང་དུ་བླངས་བྱས་ནས་ཕྱག་ལས་གནང་མཁན་དེ་ཚོ་གི་ཀོ་རན་ཊིན་གྱི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སྐད་འཕྲིན་གྱི་ཚན་པ་དེ་གི་ནང་ལེན་བཞག་པ་རེད། ལྷག་དོན་དུ་བློ་ལྡན་ལགས་སྐུ་ཞབས་ཐུག་པ་ཡིན་ན་ཕེབས་རོགས་བྱེད་དང་ཟེར། བློ་ལྡན་ལགས་ཀྱིས་ཨོ་ཡིན་ད་ཡིན་ཟེར་ལབ་བྱས་ནས་དེ་དུས་ཕལ་ཆེར་ཕྱག་ཚོད་7དང་ཕྱེད་ཀ་ཟེར་བའི་དེ་འདྲའི་ཅིག་ཡིན་ས་ཡོད། བློ་ལྡན་ལགས་དེའི་ཕྱིན་ནས་དེའི་རྗེས་ལ་བློ་ལྡན་ལགས་ད་ནི་ཤག་ནས་ཐོན་འགྲོ་བའི་ད་ལྟ་དེ་ནི་དྲུང་པ་གསུངས་པ་ནང་བཞིན་ཁོ་རང་ཁ་རས་དེ་གོན། ཨ་ནི་རྩ་བའི་ PPE ཡོད་རེད། ང་ཚོ་ཕ་གིའི་PPE ས་གནས་འགོ་འཛིན་གྱི་ལས་ཁུངས་ལ་ཡོད་རེད། ཕ་གི་ལ་ཡོད་པའི་གི་གནས་སྟངས་དེ་ཡིན་པ་ཡིན་ན་PPE དེ་PPE ཟེར་བ་ད་ད་ལྟ་སྒང་ལ་འགྱིག་ཤོག་གི་རས་གོན་ཡ་དང་། འོག་ལ་གོས་ཐུང་གོན་ཡ་དང་། དེ་ནས་ལྷམ་གོག་སྒང་ལ་འགྱིག་ཤོག་གོན་ཡ་དང་། ད་དེ་རྣམ་པ་ཚོ་དགོངས་པ་བཞེས་གནང་པ་ཡིན་ན་དེ་འདྲ་བྱས་ནས་ཤོང་གསེབ་ལ་ད་ཤིང་ནགས་ཀྱི་ཕར་འགྲོ་འདུག་ག་ལ། དེ་གོན་ཅིང་འགྲོ་ཐུབ་ཡ་གི་གནས་སྟངས་ཡོད་མ་རེད། གཅིག་འདི་རེད། གཉིས་ནས་ཨ་ནི་བློ་ལྡན་ལགས་ཀྱི་སྐུ་གཟུགས་དང་PPE ཡོད་བསྡད་པ་དེ་གཉིས་ཆ་གཅིག་མ་མཚུངས་པ་ཆགས་བསྡད་པ་དེ་PPE གོན་བྱས་ནས་རིལ་ཡ་གི་ཉེན་ཁ་འདྲ་བོ་ཞིག་མཐོང་བསྡད་པ། བྱས་ཙང་དེ་འདྲའི་གནས་བབ་ཐོག་ནས་ཁོ་རང་རང་སོ་སོའི་གི་ཆ་རྐྱེན་རེན་ཀོཊ་དེ་དེ་མཆོད། ཨ་ནི་ཁ་རས་མཆོད་བྱས་ནས་ཨ་ནི་ལག་ཤུབས་མཆོད་བྱས་ནས་འདུག་སེ་ཕེབས་པ་རེད། དེ་ཕེབས་བྱས་ནས་ཕ་གི་ལ་ཨ་ནི་མོ་རང་ལ་དོ་བདག་ལ་འདུག་སེ་ལམ་སྟོན་བྱས་ནས་མོ་རང་ང་དེ་འདྲའི་གང་ཡང་མེད་ཟེར་ནས་དེ་འདྲ་ཡར་ཞུས་པ་རེད། ཡིན་པ་ནི་ད་འདུག་སེ་ལམ་སྟོན་བྱས། ལམ་སྟོན་བྱས་ཚར་བའི་གཞུག་གུ་ལ་ཨ་ནི་ཕ་ནས་ཨ་ནི་ཕྱག་རོགས་ཞུ་དགོས་ད། ཕ་ནས་བྱས་ནས་ད་དེ་ལ་མོ་ཊ་སླེབས་བསྡད་ཡོད་རེད། མོ་ཊ་སླེབས་དུས་ལ་མོ་ཊ་སྐྱེལ་ས་ཨ་ནི་བར་ལ་མོ་རང་ལ་གསོལ་སྨན་གསོ་བ་རིག་པའི་གི་ང་ཚོ་ལུས་ཟུངས་གསོལ་སྨན་དེ་དང་བཞིན་དམིགས་བསལ་གྱི་གསོ་བཅོས་ཀྱི་ཆེད་དུ་གསོལ་སྨན་རེད། དེ་ཚོ་གྲ་སྒྲིག་བྱས་དེ་འདྲའི་ད་ཟིན་རྒྱ་དེ་བའི་དུས་ཚོད་ཆགས་ཏེ་དེ་བར་དེ་ལ་ཨ་ནི་ཨེམ་ཆི་ལགས་མི་ནས་ཡང་ཤེས་རབ་ཟླ་ཚེ་རིང་ཡར་ཕེབས། གསོ་ཁང་ནས་ག་ས་ང་རང་ཚོ་སྣེ་ལེན་ཁང་ནས་ཡར་ཕེབས་དགོས་ཡ་དེ་འདྲ་མང་པོ་ཅིག་དུས་ཚོད་ཅིག་དེ་ནང་ལ་འགྲོ་བ་རེད། ད་དོན་སྙིང་གི་སྐབས་དེ་དུས་ཨ་ནི་ཁོ་རང་འདུག་སེ་བྱས་ནས་ཕ་གིར་ཕྱིན་པ་བྱས། ཨ་ནི་ཕ་ནས་ཚུར་མོ་ཊ་བོ་དང་སྐྱེལ་ཡག་གི་ཐོག་ལ་ཨ་ནི་དེ་དང་མཉམ་དུ་བུད་མེད་དེ་གི་བུ་མོ་ལོ་19ཅན་དེ་གི་གཉེན་ཚན་ལོ་རྒན་པོ་མི་རྒན་པ་ཅིག་ཡོད་ས་རེད། ཨ་ནི་ཁ་ཐང་བཞིན་སྲིང་མོ་ཅིག་ཡོད་ས་རེད། ཁོང་རྣམ་པ་ཚང་མ་མཉམ་དུ་འདུག་སེ་ཚུར་སླེབས་ཤག་ཚུར་སླེབས་པའི་ཐོག་ནས་མོ་ཊ་ལ་བཅུག་འདུག་ག་ད་དེ་མོ་ཊ་ལ་བཅུག་ནས་མོ་ཊ་ཨེམ་བུ་ལེན་སི་སྒོ་ཕྱེ་ནས་དེ་ནས་མར་ཐོན་ཡོང་པའི་དུས་ཚང་མ་PPE འདྲ་ཞིག་གོན་བྱས་ཅིག་ཡོད་འདུག་ག་དེ་ཡང་དངངས་སྐྲག་ཚ་ཐོག་ཐོག་འདྲ་ཅིག་ཕལ་ཆེར་ཕྱི་ལོགས་ལ་ལྟ་མཁན་ཅིག་འདི་ཡོད་ས་རེད། ད་ཁོ་རང་མོ་རང་ལ་རོགས་པ་བྱེད་ཡོང་མཁན་དེ་ཚོ་ཡང་ཅིག་PPE ཟེར་ད་དེ་ཆ་ཚང་སྒེར་དེ་གོན་མེད་འདུག་ག་དེ་ག་འདྲ་རེད་ཅིག་བསམ་པའི་དེ་འདྲའི་གི་བློ་འཚབ་དེ་འདྲའི་ཟེར་ན་རེད། དོགས་པ་དེ་འདྲ་ཡོང་སྲིད་པ་ཅིག་ཆགས་ཡོད་ས་རེད། བྱས་ཙང་དེ་འདྲ་ཡོད་དུས་སྒང་ལ་དོན་སྙིང་ཁོ་རང་གི་ངག་ཐོག་ལ་གསུངས་ཡོད་རེད། ད་ག་ནང་བཞིན་ཡིག་ཐོག་ལ་གསུངས་ཡོད་རེད། ད་ག་ནང་བཞིན་དེའི་གི་བརྒྱུད་རིམ་ནང་ལོགས་ལ་ཁོ་རང་PPE གོན་ནས་འགྲོ་བསྡད་པ་དེ་ཨ་ནི་PPE ཟེར་ན་ང་ཚོ་དེ་ཁ་རས་གོན་ནས་འགྲོ་བསྡད་པ་དང་དེ་དེ་ང་རང་ཚོ་དེ་ལས་ཁུངས་ཀྱི་དྲུང་འཕར་གྱིས་གཟིགས་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ཀྱི་ཐོག་ནས་ཁོ་རང་ཚུར་འདུག་སེ་བྱས་ནས་སྐྱེལ་བ་དང་ཨ་ནི་དེའི་གི་ཨ་ནི་བརྒྱུད་རིམ་གྱི་རྗེས་ལ་ད་ཨ་ནི་ཁོ་རང་མོ་ཊ་བར་དུ་སྐྱེལ་བ་རེད་མ་གཏོགས་དེ་ཡང་མོ་ཊ་ནང་བསྡད་བྱས་ནས་མ་གིའི་གསོ་བཅོས་ཁང་བར་དུ་ཁྲིད་འགྲོ་ཡ་དང་དེ་ནས་མཉམ་དུ་འགྲོ་ཡ་དེ་འདྲའི་གི་གནས་སྟངས་གལ་ཆགས་མེད། ད་ད་གིན་PPE གོན་ཡོང་དུས་ག་ལ་ཁོ་མོ་ཊ་རང་ནང་མཉམ་དུ་བསྡད་དགོས་འདུག་ག་ལ་དེའི་གི་ཐོག་ནས་རྒྱ་གར་ཡོང་མཁན་ཚོ་PPE གོན་ཡོང་བའི་གི་གནས་སྟངས་ཆགས་ཤག་འདི་གཅིག་རེད་ཤག་ཕ་གིར་ཤུགས་ཚད་པའི་ནད་པ་ཅིག་འདུག་ཁོ་རང་ལེན་ག་རྒྱུག་ལེན་ག་འགྲོ་དགོས་འདུག་སྨན་ཁང་སྐྱེལ་ག་འགྲོ་དགོས་འདུག་ཟེར་ན་དྲང་པོ་ཞུ་ད་ཡ་ང་ཚོ་དང་བླངས་ཐོན་མཁན་ག་ཚོད་ཡོད། དཔེ་དཀོན་པོ་རེད། རེད་བ། བློ་ལྡན་ཡིན་པ་ཡིན་ན་ཕ་གིར་ཕྱིན་རེད་བ། ཡིན་ཤག་ཤག་བྱས་ནད་པ་ལེན། ནད་པ་ལ་ལབ་ལན་སྤྲད། མར་ཁོང་ཨེམ་བུ་ལེན་སི་སྐྱེལ་མར་བཏང་། ཁ་སང་ཁོ་རང་མེ་སེ་ཇི་ནང་སྙིང་རྗེ་མ་གིར་ནད་པ་འདི་ལ་ཡང་ནད་པ་ཡོད་མཁན་འདི་ལ་རེད་ད། སྨན་རྩིས་ཁང་གི་རིལ་བུ་འདི་སྐྱེལ་ཁོ་རང་འགྲོ་བསྡད་ཤག་རེད་བ། ནང་བཞིན་ད་ང་ཚོ་གང་ན་ཅི་མེད་པ་ཆགས་རེད། ད་འདི་ག་ལ་ནི་མིང་ཆ་ཆེ་དྲགས་ཞིག་རག་ད་ལྟའི་ཆ་ལ་ད་མིང་ཆའི་ངོས་འཛིན་ཞིག་འོག་ལ་ད། དེ་སོང་ཙང་ངའི་བསམ་ཚུལ་ལ་བཀུར་འོས་སྤྱི་འཐུས་གང་ཟག་ཟླ་བ་ཕུན་སྐྱིད་ལ་རྦད་ནོར་བཞག་བསམ་འདུག་ད་ནོར་མེད་ན། རེད་ད་དངོས་གནས་རང་མང་ཙམ་དགོས་མི་འདུག་ཁོ་རང་གིས་ད་ཆ་དགོས་ཡོད་རེད་བ། དགོས་མི་འདུག་བྱས་ཀྱི་ཁུངས་སྐྱེལ་ཡ་ཡོད་ན་ཁུངས་སྐྱེལ་དགོས་རེད་བསམ་འདུག་དེ་བྱས་ན་ང་ཚོ་འཐུས་ཤོར། ད་ལྟ་མི་གཅིག་མ་རེད་གཉིས་མ་རེད། ང་ཚོ་རེ་བའི་བལྟས་ཡོང་དུས་ཁ་ན་ང་ཚོ་མ་འདུག་བ། དེ་ཡོད་ན་ཁོང་གིས་ད་ལྟ་ཝི་ཅེཊ་ལ་གསུང་ཡ་ཞིག་དེ་འདྲའི་རང་ཅིག་ས་གནས་འགོ་འཛིན་གྱི་འདི་ནང་གསུང་བྱས་ཨ་ངས་ནོར་བཞག་ཨ་ནི་དེ་ང་ལ་བཤད་མཁན་སུ་ཡིན་པ་དེ་འདྲའི་ནོར་བཞག་ཨ་ནི་མ་ཁ་ས་ཁོ་རང་ཁ་རས་དེ་གོན་ཞིག་ཕ་གིར་སླེབས་བསྡད་བཞག་ཟེར་ཡོད་རེད་བ། སོ་ཤལ་ཌི་སི་ཊེན་སིང་ཅིག་འདུག་ཞེས་དེ་འདྲའི་ཞིག་མ་གསུངས་ན་ཡིན་ཡང་ལྷག་བསྡད་ས་རེད། ཁོ་རང་ཞིག་རྒྱབ་ནས་ང་ཚོ་རང་ཅག་རང་ཅག་ཚུར་སླེབས་བསྡད་འདུག་ཡོད་རེད་བ། སླེབས་བསྡད་ང་ཚོ་འགྲེལ་བཤད་རྒྱབ་བསྡད་པ་ཡིན་འགྲེལ་བཤད་རྒྱབ་ཚར་ཡ་ས་ཡིན་འདུག་ཞིག་མི་འདུག་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སླད་ཕྱིན་སྒོ་ཁའི་ཟུར་འཇོག་ཁང་དུ་ནད་རྟགས་ཐོན་ཚེ། བདེ་ལེགས་སྨན་ཁང་ནས་ལམ་བར་དུ་གྲ་སྒྲིག་སོགས་ཀྱི་འགན་བཞེས་དགོས་སྐོར་གསུངས་པ་དང་། ཧུན་སུར་གཞིས་ཆགས་སུ་ཏོག་དབྱིབས་གཉན་རིམས་ནད་འབུ་ཡོད་མེད་བརྟག་དཔྱད་Swab Sample Collection ཞེས་པ་དེ་འགོ་འཛུགས་ཟིན་པ་དེར་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ས་གནས་གཞན་ཁག་དང་བཞུགས་སྒར་རྡ་སར་འགོ་འཛུགས་གནང་འཆར་ཡོད་པའི་སྐོར་གསུངས་སོང་། ཡང་རྡ་ས་ས་གནས་འགོ་འཛིན་གྱིས་གསུངས་པར་གཞིགས་ན། ད་ཆ་ཀང་ར་རྫོང་ཁུལ་དུ་ས་གནས་གཞན་ནས་འབྱོར་མི་དམིགས་བསལ་གྱི་ཛ་དྲག་ཡིན་ན་མ་གཏོགས་འཛུལ་ཞུགས་ཆོག་གི་མེད་པར་འབྲེལ་ཡོད་རྫོང་གཞུང་གིས་བཀོད་ཁྱབ་ཕེབས་པའི་སྐོར་གསུངས་སོང་། ཡང་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་ནང་ལོགས་ནས་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཕྱིན་པའི་བོད་མིའི་གཞིས་ཆགས་གཅིག་ནི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཆགས་ཀྱི་ཡོད་པ་རེད། དེར་བརྟེན་ལ་དྭགས་བོད་མིའི་གཞིས་ཆགས་ནང་ནད་ཡམས་དང་འབྲེལ་བའི་ལས་དོན་ཆེད་དུ་མདུན་ལ་ཐོན་མཁན་སྨན་པ་དང་སྨན་ཞབས། གྲོང་སྡེ་སོ་སོའི་བརྒྱ་དཔོན་རྣམ་པ་ད་ག་ནང་བཞིན་ནད་པ་དང་དེའི་ནང་མི་སོགས་ཀྱི་ཆེད་དུ། ལ་དྭགས་འཕྲོད་བསྟེན་ཞབས་ཞུ་ཁང་གི་ངེས་སྟོན་པ་ཌོག་ཊར་ཕུན་ཚོགས་དབང་ཕྱུག་ལགས་ཀྱིས། ཚད་ལྡན་ནད་ཡམས་ཉེན་སྲུང་ཡོ་ཆས་PPE ཆ་50དང་། ཁ་རས་གྲངས་150། ལག་ཤུབས་གྲངས་100། ལག་འཁྲུད་དག་རྫས་གྲངས་138བཅས་བསྡོམས་པས་ མ་གནས་ཧིན་སྒོར་105000་གནས་པའི་ནད་ཡམས་ཡོ་བྱད་ཁག་ཅིག་ཞལ་འདེབས་གནང་འདུག་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་ལ་དྭགས་གཞུང་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་བཅས་ཀྱིས་ད་ལྟའི་དུས་སྐབས་འདིར་ས་གནས་ལ་ཕན་པའི་ལམ་སྟོན་བཀོད་ཁྱབ་དང་རྒྱབ་སྐྱོར་གང་ལེགས་གནང་དང་གནང་མུས་ལ་བཀའ་དྲིན་རྗེས་དྲན་གནང་འདུག་སྤྱིར་ལ་དྭགས་བོད་མི་གཞིས་ཆགས་སུ་ནད་ཡམས་ཁྱབ་གདལ་ཆེ་བའི་དམར་རྟགས་ཅན་གྱི་གྲོང་ཁྱེར་གཞན་ནས་ལོག་ཡོང་བའི་བོད་མི་གྲངས་182་ལ་རིན་མེད་ཀྱི་ཐོག་ནས་བརྟག་དཔྱད་གནང་བའི་སྐབས་སུ། བོད་མི་གྲངས་10་ལ་ནད་རྟགས་ཐོན་ཡོད་པ་དང་། དེ་ནང་ནས་ལྔ་དྲག་སྐྱེད་བྱུང་ཟིན་པ་རེད་འདུག་ལྷག་འཕྲོས་མི་གྲངས་ལྔ་དེ་ད་ལྟའི་ཆར་ཁྱིམ་དུ་ཟུར་བཀག་འོག་ལ་བཞག་མུས་རེད་འདུག་སྤྱིར་ནད་ཡམས་ཕོག་པའི་བོད་མི་དེ་དག་ཆ་ཚང་ལ་དབྱིན་སྐད་དུ་asymptomatic་ཞེས་ནད་རྟགས་གང་ཡང་མེད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་།